རྒན་དྲིལ་བསྒྲགས་དང་མི་བརྩེ་བའི་སྐད་ཟེར་ལ་ཆོས་དང་ནི་ང་། རྒན་དྲིལ་བསྒྲགས་དང་མི་བརྩེ་བའི་སྐད་ཟེར་ལ་ཆོས་དང་ནི་ང་། རྒན་དྲིལ་བསྒྲགས་དང་ནང་ཆེན་པ་ལ་སངས་རྒྱས་འཕགས་པ་ཡིན་པ་ལ་ཆོས་དང་ནི་ང་ཟེར་བ་མིག་གིས་གཏོགས་པའི་ཚིག་དེ། ཨོ་མིག་གིས་གཏོགས། ཨོ་རེད། ད་ཅང་ཅང་བ་གི་མི་བརྩེ་བའི་སྐད་ཟེར་ཆོས་དང་ནི་ང་མ་གཏོགས། མི་བརྩེ་བའི་སྐད་ཟེར་མ་གཏོགས་ཆོས་དང་ནི་ང་། དེ་དུས་འོང་ཡིད་ཀྱི་ཤེས་པ་ཕྲ་བ་རེད་ཡོད་ཕྱིར། ཡིད་ཀྱི་རྣམ་ཤེས་ཕྲ་བ་རེད་ཟེར་གྱི་ཡོད་ཕྱིར་དེ་དུས། རྣམ་ཤེས་གང་ཟག་གི་རྒྱུད་ལ་ཡོད་པ་གང་ཟག་རྣམ་ཤེས་ཡིན་དགོས་ཟེར་གི་མ་རེད། སངས་རྒྱས་འཕགས་པའི་མིག་ཤེས་ཅན། འོང་ཡ། སངས་རྒྱས་འཕགས་པའི་སྤྱན་ཙམ་མ་དེའི་ཚེ་མིག་ཤེས་སྐྱེས་དེ་འོ་ཡ། དེ་ཁྱེད་རང་དེ་བསམ་རོགས། སོ་སོ་སྐྱེ་བོའི་མིག་ཤེས་ཅན། སོ་སོ་སྐྱེ་བོའི་མིག་ཤེས་ཀྱི་བདག་རྐྱེན་དུ་གྱུར་པའི་གཟུགས་མཐོང་བ་ཅིག་འདུག་ཨ། དེ་མིག་པགས་ཀྱི་སྐབས་དུ་དེ་སྒྲིབ་ཐུབ་འདུག་ཨ། སངས་རྒྱས་འཕགས་པའི་ནི་མིག་དབང་དེ་མིག་པགས་ཀྱིས་སྒྲིབ་ཐུབ་མ་རེད། དམ་བཅའ་བ་དེ་གཅིག་ཡིན། སངས་རྒྱས་འཕགས་པ་དང་དམ་བཅའ་བ་གཉིས་ཀ་ཡིན། ཡང་མ་ནི་ཆོས་དང་ནི་ང་ཟེར་བྱས་པ་སངས་རྒྱས་ཡིན། སངས་རྒྱས་ བྱ་བ་མ་གི་ཤཱཀྱ་ཐུབ་པ་དང་རྗེ་བཙུན་བྱམས་མགོན་གཅིག་ཡིན་པར་ཐལ། ཡང་མ་སངས་རྒྱས་གཅིག་ཡིན་པའི་ཕྱིར། འོ་སངས་རྒྱས་ཡིན་པ་གཅིག་ཡིན་གཅིག་ཡིན་པས་མ་ཁྱབ། ཆོས་དང་ནི་ང་ཟེར་བ་གཅིག་ཡིན་པའི་ཕྱིར། ཨོ་ཆོས་དང་མངོན་སུམ་རྟོགས་པ་གཅིག་པ་རེད། དེ་གཅིག་པ་རེད་དེ་རེད། གང་ཟག་གི་རྒྱུད་ལ་གང་ཟག་རྒྱུད་རྣམ་ཤེས་ཡོད་པ་ལ། སོ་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 རྟེན་འབྲེལ་འདི་འགྲིག་དགོས་རེད་ར། སངས་རྒྱས་འཕགས་པ་འདྲ་ཡིན་ཆོག་དགོས་རྒྱ་ཆེ་རེད། གང་ཟག་གི་རྒྱུད་ལ། ཡིན་ཟེར་ནས་ཡིན་ཆོག་གང་ཟག་གི་རྒྱུད་ལ་རྣམ་ཤེས་ཡོད་སོང་གང་ཟག་དེ་ཡང་སངས་རྒྱས་འཕགས་པ་ཡིན་དགོས། ཨོ་དེ་དགོས། དགོས་རེད་ལེ། གང་ཟག་རྒྱུད་ལ་ཆོས་ཐམས་ཅད་མཁྱེན་མཁྱེན་པ་ཡོད་སོང་གང་ཟག་དེ་ཡང་རྒྱུད་རྣམ་ཤེས་ཡོད་དགོས་པ་ཡིན། དགོས་ན་ཡང་འདི་རྒྱུད་ལ། འདི་གྲྭ་པ་འདི་རྒྱུད་ལ་ཡང་ཆོས་ཐམས་ཅད་མཁྱེན་མཁྱེན་པ་ཡོད། ཡོད་ད་དེ་རྒྱུད་མིག་ཤེས་ཡོད། མིག་ཤེས་ཡོད་གི་མ་རེད། མིག་ཤེས་དེ་ཆོས་ཐམས་ཅད་ཡང་མངོན་སུམ་མཁྱེན་མཁྱེན་པ། ཨོ་ཚ་ལ། མཁྱེན་པ་མ་ཡིན། ཨོ་མིག་ཤེས་ཆོས་ཅན། མིག་ཤེས་ཆོས་ཅན། མིག་ཤེས་ཆོས་ཅན། ཁྱོད་ཆོས་ཐམས་ཅད་མཁྱེན་པའི་མངོན་སུམ་མཁྱེན་མཁྱེན་པ་ཡིན་པར་ཐལ། ཁྱོད་གང་རུང་བ་ཞིག་ཆོས་ཐམས་ཅད་མངོན་སུམ་དུ་མཁྱེན། མཁྱེན་པ་མ་ཡིན། མཁྱེན་ཟེར་བ་རེད། མཁྱེན་པ་མ་ཡིན་ལ། ཨོ་ལགས་སོ་ལགས་སོ། མཁྱེན་མི་མཁྱེན་པ་མ་ཡིན། ཨོ་མ་ཡིན། མཁྱེན་པ་མ་ཡིན་ཏེ། མཁྱེན་པ་མ་ཡིན་པར་ཐལ། ཁྱོད་ཀྱི་ནང་ལོགས་དུ་དེ་མ་མཁྱེན་པ་དེ་གང་དུ་ཡོད། ཁྱོད་ཀྱི་ནང་ཚན་ལ་ཡ་ཆོས་ཐམས་ཅད་མ་མཁྱེན་པའི་མིག་ཤེས་ད་གང་དུ་ཡོད། མིག་ཤེས། མིག་ཤེས་ཆོས་ཐམས་ཅད་མ་མཁྱེན་པ་ཡ་ཁྱོད་གང་དུ་ཡོད། དེ་མིན་ན་བ་ཕྱུགས་མིག་ཤེས་ཁྱོད་ཡིན་པའི་ཕྱིར། ཨོ་དེ་རེད། ཁྱོད་ཆོས་ཐམས་ཅད་མཁྱེན་པའི་མཁྱེན་པ་མ་ཡིན་པར་ཐལ། བ་ཕྱུགས་མིག་ཤེས་ཁྱོད་ཡིན་པའི་ཕྱིར། རྟོག་པ་ཡིན་ན་ཁྱོད་ཀྱི་སྣང་ཡུལ་དེ་རེད་བ་ལ། དེ་གི་ཅིག་རྟོག་པ་དེ་རྟོག་པའི་ཆ་སོགས། རྟོག་པ་ཡིན་ན་ཁྱོད་ཀྱི་སྣང་ཡུལ་ལ་འཁྲུལ་བའི་ཆ། ཁྱོད་ཀྱི་སྣང་ཡུལ་ལ་འཁྲུལ་ཤེས་ཡིན་པས་མ་ཁྱབ། ཁྱོད་སོང་ན་ཁྱོད་ཀྱི་ངོ་སོ་རྟོག་པ་ཚད་མ་དེ། ཁོང་གི་རྣམ་ཤེས་ཡོད་རྒྱུ་རྣམ་ཤེས་མེད། མ་ཁྱབ། ཁྱོད་ཡིན་པ་ཐལ་རེད་བ་ལ། རྗེས་དཔག་ཚད་མ་དེ་གི། ཡང་རྗེས་དཔག་ཚད་མ་དེ་སྣང་ཡུལ་མ་གཏོགས་རྟོགས་ཡོད། རྗེས་དཔག་ཚད་མའི་སྣང་ཡུལ་མ་གཏོགས་རྟགས་མ་གྲུབ། ཤེས་སོང་བས། ལུང་ཐམས་ཅད་སོང་བ་ཡིན། ཨོ་ཡ། དེ་མ་ཐག་དེ་ཡིན་ཟེར་བློ་རེ་ལས། ཨོ་ལ་རྗེས་དཔག་ཚད་མའི་སྣང་ཡུལ་དེ། རྗེས་དཔག་ཚད་མ་དེ་ནི་མ་གཏོགས་དེ་རང་གི། གཞུང་རེ་ཅིག་ནང་གཞུང་རེ་ཅིག་ཅེས་དྲངས་ཤིག་ཨ་མཆོད་ད་ཨ་མཆོད་འདི་འདྲ་ཅིག་སངས་རྒྱས་འཕགས་པའི་ཨ་མཆོད་ལ་འདོད་ཞིག་དེ་ཡང་། རྗེས་དཔག་ཚད་མ་མ་གཏོགས། རྗེས་དཔག་ཚད་མ་མ་གཏོགས་ད་རྗེས་དཔག་ཚད་མ་དེ་ལ་འཁྲུལ་གྱི་ཡིན་པས་ཟེར། ཁྱེད་དེ་རེད། ཁྱེད་དེ་ནི། དེ་རེད། ཁྱེད་དེ་ན་རྗེས་དཔག་ཚད་མས་མ་གཏོགས་དེ་ཁྱབ་པ་ཡོད་མ་རེད། ད་རྟོག་པ་དེ་གི་གཟུང་ཡུལ་དེ་ཟེར་བ་ལ། ཡ། རྟོག་པ་དེ་མ་གཏོགས་པས་མ་ཁྱབ། དེ་རྟོག་པ་ཉམས་མྱོང་རང་ངོས་སུ་དེ། ཡ་རྒྱ་ཚ་ཡིན་པའི་རྒྱུ་མཚན་གྱིས་རྟོག་པ་དེ་རྟོགས་མ་ཁྱབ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 ། རྟོག་པ་དེའི་གཟུང་ཡུལ་དེ་རྟོག་པ་དེའི་རང་རིག་ཉམས་སུ་མྱོང་རང་རིག་མངོན་སུམ་གཞལ་བྱ་ཡིན་པས་མ་ཁྱབ། མ་ཁྱབ་པའི་ཕྱིར་གཟུང་ཡུལ་ཟེར་བ་དེ། ཁྱབ་པ་མ་ཁྱབ། རྟོག་པའི་གཟུང་ཡུལ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ། དེ་དཔལ་ལྡན་ཆོས་གྲགས་ཡིན་པ་རྟགས་མ་གྲུབ། རྒྱ་ཚ་མཐར་ཕྱིན་མཁྱེན་པ་རེད། ཁྱབ་པ་མ་བྱུང་། དེ་རྟོག་པ་རྣམས་ཀྱི་གཟུང་ཡུལ་ཟེར་དུས་སྤྱིར་བཏང་རྟོག་པ་ཕལ་ཆེ་བ་ལ་དགོངས་པ་ཡིན་གྱི་དོན་དུས་སྐད་ཅིག་ངོ་བོར་གྱུར་པའི་རྟོག་པ་དེ། འོ་ལ་ཚོགས་ཀྱི་རེ་བ། སྔོ་སོགས་ཆོས་རྣམས་ཀྱི་མ་ལུས་པ་ཕྱིར། མངོན་སུམ། ཨོ་མཁྱེན། ཨོ་དེ་ན་གང་ཟག་དེའི་རྒྱུད་ལ་སྔོ་སོགས་ཡོད་པ་ལ། གང་ཟག་ལ་ལྟོས་དང་གང་ཟག་དེའི་རྒྱུད་ལ་སྔོ་སོགས་ཡོད་པ་ལ་གང་ཟག་དེ་གི་ཡ་ཆོས་རྣམས་ཀྱི་མ་ལུས་པ་ཕྱིར་དགོས་ཤིག་དེ་མི་དགོས། དེ་མི་དགོས། དགོས་ཡིན་པ་ལ་ཆོས་ཅན་དེ་མ་ལུས་ཕྱིར་རྣམ་ཤེས། མ་ཁྱབ། དེ་མ་ཁྱབ། ཁྱོད་ཚད་མ་ཡིན་ནོ། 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 ཁྱོད་ཀྱི་སྐད་དེ་རྟོགས་ན་རང་རྒྱུད་ལ་བརྟེན་པའི་གང་ཟག་དེ་གཞན་རྟོགས་དགོས། ཚད་མ་ཡིན་ན། ཁྱོད་ཚད་མ་ཡིན་ནོ། ཁྱོད་ཀྱི་སྐད་དེ་རྟོགས་ན་རང་རྒྱུད་ལ་བརྟེན་པའི་གང་ཟག་དེ་གཞན་རྟོགས་དགོས། ད་ཇོ་རི་ད་ཇོ་རི་མ་ཁྱབ། མ་ཟད་ན་རྗེས་དཔག་ཚད་མ་ཞིག་ཁྱོད་ཅག་ལ་ཚོ་ཡ་ཁྱོད་ཀྱི་སྐད་རྟོགས་སོང་ན་རང་རྒྱུད་ལ་བརྟེན་པའི་གང་ཟག་དེ་གཞན་རྟོགས་པའི་ཕྱིར། གང་ཟག་དེའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་གིས་དེ་རྟོགས་སོང་ན། རྗེས་དཔག་ཚད་མ་ཞིག་ཨོ་ཡ་རང་རྒྱུད་ལ་བརྟེན་པའི་གང་ཟག་རང་ཉིད་ཀྱིས་གཞན་རྟོགས་སོང་ཡིན་ན་རང་རྒྱུད་ལ་བརྟེན་པའི་གང་ཟག་གིས་གཞན་རྟོགས་པའི་ཕྱིར། མ་ཁྱབ། ཤོག་ཨོ་ཡ་དེ་རེད། ཡ། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ། ཨ་ཡ། རྒྱང་འཕེན་པ་དེ་དེ་སྐྱེས་པ་བྱུང་བའི་ལྟོ། འོ་ལ་དེ་དེ་ལྟོ། འོ་དེ་དེ་སྐྱེས་པ་བྱུང་དེ་འདི་འདི་ལྟ་བུ། ཨོ་ཡ། ཨ་ཡ། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ། ཨ་ཡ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 ། ཀེ་ཀེ་ཀེ་ཀེ། དེ་ལྟོ། ཁྱོད་གོ་ས་དེ་ཅི་ད་དེ་ལྟོ་སྐྱེས་པ་བྱུང་ཁྱོད་གོ་ས་དེ་ཅི་ད། དེ་ལྟོ། རང་རྒྱུད་ལ་ལྡན་གང་ཟག་དེ་རྒྱུད་ཀྱི་ལྟོ་ལ་དེ། ཁྱོད་དེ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 ། གོ་མ་གོ་མ། གོ་མ། ད་ཁྱོད་ད་ཀེ་ཀེ་ལྟོ། རང་རྒྱུད་ལྡན་གྱི་གང་ཟག་དེ་གི་རྒྱུད་ཀྱི་བློ་དེ་གི་འཛིན་སྟངས་ཡུལ་གྱི་ཚུལ་དུ་རྟོགས་འོང་དུས་གང་ཟག་དེ་གི་རྟོགས་པས་ཁྱབ། ཀེ་ཀེ་ཀེ། རང་རྒྱུད་ལྡན་གྱི་གང་ཟག་དེ་གི་བློ་དེ་གི་འཛིན་སྟངས་ཡུལ་གྱི་ཚུལ་དུ་རྟོགས་འོང་དུས་གང་ཟག་དེ་གི་རྟོགས་པས་ཁྱབ། རང་རྒྱུད་ལ་ལྡན་པའི་གང་ཟག་དེ་རྒྱུད་ཀྱི་ཚད་མ་དེ་ལྟོ་ལ་དེ་རྒྱུད་ཀྱི་རྟོགས་པ་ལ། གོ། ཨོ་ཡ། རྒྱང་འཕེན་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། རང་ཉིད་ཀྱི་རྟོགས་སོ་ཡིན་ན། རང་རྒྱུད་ལ་ལྡན་པའི་གང་ཟག་དེ་གི་རྟོགས་དགོས། ཀེ་ཀེ་ཀེ་ཀེ། རྒྱང་འཕེན་རྒྱུད་རྗེས་དཔག་ཚད་མ་དེ་གི་ལས་ཀྱི་རྒྱུད་དེ་རྗེས་ལ་དེ་མ་རྟོགས་པར་ཡོད། ཨ་ཡ་ད་ཅི་པ་ཅི། ཀེ་ཀེ་ཀེ། ད་ཅི་པ་ཅི། རྒྱང་འཕེན་པ་ཆོས། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་གཞིར་རྟོགས་ན། རྒྱང་འཕེན་པའི་རྒྱུད་རྗེས་དཔག་ཚད་མ་ཆོས། ཁྱོད་ཀྱི་རྒྱུད་ལ་རྟོགས་ན། རང་རྒྱུད་ལ་ལྡན་པའི་གང་ཟག་དེ་གི་རྟོགས་པས་ཁྱབ། ཨོ་ཡ། རྗེས་དཔག་ཚད་མའི་གཞལ་བྱ་ཆོས་ཅན། རྗེས་དཔག་ཚད་མའི། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་རྗེས་དཔག་ཚད་མའི་གཞལ་བྱ་ཆོས་ཅན། ཅི་པ་ཅི། ད་ལ་ད་ལ། ཅི་པ་ཅི། རྒྱང་འཕེན་པ་དེ་གི་ཚོགས་པ་ངོ་རུ་འགྲོ་བས། རྒྱང་འཕེན་པའི་རྗེས་དཔག་ཚད་མ་ཆོས་ཅན། ཨོ་ཆོས་ཅན། ཚད་མ་ཡིན། འདོད། ཚད་མ་ཡིན་ན་རང་གི་གཞལ་བྱ་རྟོགས་པས་ཁྱབ། ཁྱབ། ཁྱབ་ནི་ཚ་དེ་ཆོས་ཅན། འདོད་ཁྱབ་འདོད་ཁྱབ་འདོད་ཁྱབ། ཅི་གཏོང་ཤེས་མ་སོང་། གཏོང་ཤེས་མ་སོང་། ཨ་འདྲ་ལབ་འདོད་རེད་ད། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་རང་གི་གཞལ་བྱ་རྟོགས་ཀྱང་། རྒྱང་འཕེན་པ་ཁོ་རང་གི་རྗེས་དཔག་ཚད་མ་དེའི་གཞལ་བྱ་མ་རྟོགས་སོ། ཁས་མི་ལེན་ཆེ་མེད་པ་བདེན་ཅན་དུ་འདོད་ཆེ། རང་ཉིད་གང་ཟག་དེ་ཆོས་ཡིན་ཟེར་ན། རང་རྒྱུད་ལྡན་གང་ཟག་རྒྱུད་ཀྱི་རྗེས་དཔག་ཚད་མའི་གཞལ་བྱ་མེད་པར་འདོད། རང་ཉིད་ཀྱི་རྟོགས་སོ་ཡིན་ན། རང་རྒྱུད་ལ་ལྡན་པའི་གང་ཟག་དེ་གི་རྟོགས་པས་ཁྱབ། ག་རེ་ག་རེ། མདོ་སྡེ་པ་ཆོས་ཅན། ཤེས་པའི་བདག་ཉིད་དུ་གྱུར་པའི། སུའི་ལུགས་ཤེས་བྱ། སུའི་ལུགས་ཤེས་བྱ། མདོར་བསྡུས་པའི། མདོ་སྡེ་པ་ཤེས་བྱ། མདོ་སྡེ་པ་ཆོས་ཅན། མདོ་སྡེ་པའི་ལུགས་ཤེས་བྱ་མ་གཏོགས་འདོད། སེམས་ཙམ་ལུགས་ཤེས་བྱ་ཟེར་ལབ་གི་རེད། ཁྱེད་རང་ངས་ལབ་རོགས་བྱེད། སེམས་ཙམ་པའི་ལུགས་ཤེས་བྱ་ཟེར་ལབ་གི་རེད། ཡ་ད། ཤེས་པའི་བདག་ཉིད་དུ་གྱུར་པའི་དུས་རྟོགས་པའི། ཁྱབ་པ་མ་བྱུང་། ཤེས་པའི་བདག་ཉིད་དུ་གྱུར་པའི་དུས་མ་རྟོགས་པ་ཡིན་པ་དང་། ཤེས་པའི་བདག་ཉིད་དུ་གྱུར་པའི་ཡ་དུས་གཏན་མེད་གཏན་གྱི་འདས་པའི་ཡ་གང་ཟག་སྲིད་པའི། ཨོ་མི་མཚུངས། ཁྱབ་པ་ཡོད་པ་ཡིན་པར་ཐལ། རྒྱང་འཕེན་པ་ཆོས་ཅན། ཁྱོད་རྒྱུད་ལ་བཟོ་སྟེ། ཡ་རྗེས་དཔག་གི། རང་རྒྱུད་ལྡན་གང་ཟག་རྒྱུད་ཀྱི་རྗེས་དཔག་ཚད་མའི་གཞལ་བྱ་མ་རྟོགས་ཏེ། མ་རྟོགས་ཏེ། ཡ་རང་རྒྱུད་རང་གི་ཡ་རྗེས་དཔག་ཚད་མ་དེ་ཡ་གཏན་མེད་གཏན་གྱི་འདས་པའི་ཕྱིར་ན། ཁྱབ་པའི་ཕྱིར། ཨོ་དེ་རེད། བྱ་དོན་ལ་བཟོ་སྟེ་སོ་སོ་པ་ཞེས་བྱ་བའི་ཚེ་ན་ཨ་ཟེར། མདོ་སྡེ་པ་ཆོས་ཅན། ཁྱོད་ཤེས་པའི་བདག་ཉིད་གྱུར་པའི་གཟུགས་མ་རྟོགས་པ་ཡིན་པར་ཐལ། ཤེས་པའི་བདག་ཉིད་གྱུར་པའི་ཡ་གཟུགས་གཏན་མེད་གཏན་གྱི་འདས་པའི་ཕྱིར། ཁྱབ་པ་ཡོད་པ་ཡིན་པར་ཐལ། རིགས་པ་རྣམ་པ་ཀུན་ཏུ། མི་མཚུངས། མི་མཚུངས། དེ་མི་མཚུངས། ཨོ་མི་མཚུངས་པ་ཡིན་པར་ཐལ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་ཚུལ་དེ་གཟུགས་རྟོགས་ཚུལ་ད་ག་རང་གིས་རྫོགས་པས། ཤིན་ཏུ་ལེགས་པ། གཟུགས་འཛིན་མིག་ཤེས། དེ་རྟོགས་པ་ལ། ཨ་ལ་ལ་ཨ་ལ་ལ་ཨ་ལ་ལ། སེམས་ཙམ་པའི་ལུགས་ཤེས་བྱ། སེམས་ཙམ་པའི་ལུགས་ཤེས་བྱ། དེ་རྟོགས་པ་ལ། ཤེས་པའི་བདག་ཉིད་དེ་རྟོགས་དགོས། དེ་རྟོགས་པ་ལ། ཤེས་པའི། ང་ཁེ་མི་འདུག་ཤེས་པའི་བདག་ཉིད་ཀྱི་བཟོ་མེད་ལྟ་བ་དེ་ཆོས། ང་ཁེ་མི་འདུག་ཁྱོད་དོན་མེད་པ་ནི་མ་འགྲོ་དེ། ཆོས་དེ་རྟོགས་པ་ལ། ཆོས་ཤེས་པའི་བདག་ཉིད་ཀྱི་ཆོས་རྟོགས་དགོས་པ་ཡིན། སེམས་ཙམ་པའི་ལུགས་ཤེས་བྱ་ཟེར། ཆོས་རྟོགས་པ་ལ། ཤེས་པའི་བདག་ཉིད་ཀྱི་ཆོས་རྟོགས་དགོས་པ་ཡིན། ཡང་ན་གཟུགས་ཡོད་པ་ཆོས་ཅན་གྱི། ཤེས་པའི་བདག་ཉིད་ཀྱི་གཟུགས། སེམས་ཙམ་པའི་ལུགས་ཤེས་བྱ། སེམས་ཙམ་པའི་ལུགས། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ། ཆོས་ཅན། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ། སེམས་ཙམ་པའི། སེམས་ཙམ་པའི་ལུགས་ཤེས་བྱ་ནི། སེམས་ཙམ་པའི་ལུགས་ཤེས་བྱ། ཤེས་བྱ་སྨྲ་བའི། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ། ཨོ། ག་རེ་ཟེར། ཨོ་ད་གཟུགས་ཡོད་པ་རྟོགས་ཤིག་ག་རེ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 ། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་པ། རྟོགས་པ་ཡིན་རྟོགས་རེད་དོ། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་པ་མི་རྟོགས་པ་ཡིན་པར་ཐལ། གཟུགས་ཡོད་པ་རྟོགས་ཚུལ་ད་ག་རང་རྟོགས་ཚུལ། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་པ་ཡ། གཟུགས་ཡོད་པ་རྟོགས་པ་ལ། ཁོ་ཁོ་རང་རྟོགས་མི་དགོས། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ་དེ་ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་མི་དགོས། མི་དགོས། དེ་ག་ཤེས་བྱ་སྨྲ་བའི་ལུགས་ཤེས་བྱ། བུམ་པ་རྟོགས་པ་ལ། བུམ་པ་ཡོད་པ་རྟོགས་མི་དགོས། ཅི་ཕྱིར། ཡང་ན་ཤེས་པའི་བདག་ཉིད་གཟུགས་ཤིག་ཡོད་པ་ཆོས་ཅན། ཁྱོད་རྟོགས་པ་ལ། ཁྱོད་རང་རྟོགས་མི་དགོས་ཏེ། རྟོགས་མི་དགོས་པར་ཐལ། ཁྱོད་ག་རེ་ཟེར་ན། གོ་གོ་གོ་གོ། ཁྱོད་ཁྱོད་ཡིན་པ། ཁྱོད་ཁྱོད་མ་ཡིན་པ་བདེན་ཅན་དུ་འདོད་པའི་གང་ཟག་གིས། ཡ་ཁྱོད་རྟོགས་པ་ཡོད་རེད། ད་ཉ་ཨ་གི། རེད་ཅིག་ངས་ཁྱོད་ང་ཁང་ཉིད་རེད། ཁང་ཉིད་རེད། ད་ཤེས་པའི་བདག་གཟུགས་ཡོད་པ་རྟོགས་པ་ལ། ཤེས་པའི་ཤེས་བྱ་སྨྲ་བའི་གཟུགས། ཤེས་པའི་བདག་ཉིད་ཀྱི་གཟུགས་ཡོད་པ་མི་རྟོགས་པ་ཡིན་པར་ཐལ། ཤེས་པའི་བདག་ཉིད་ཀྱི་གཟུགས་མེད་པར་མཐའ་གཅིག་ཏུ་འདོད། ཁྱབ་པ་ཡོད་པ་ཡིན་པར་ཐལ། ཉ། སྒྲ་རྟག་པ་འཛིན་པའི་གང་ཟག་དེ། སྒྲ་མི་རྟག་པ་མི་རྟག་སྒྲ་མི་རྟག་པ་མི་རྟོགས་པའི་རྒྱུ་མཚན་ཅི་ཟེར་ད་ཅི་ད། སྒྲ་རྟག་པ་མཐའ་གཅིག་ཏུ་འདོད་པའི་རྒྱུ་མཚན་མེད་པར། མ་སོང་ན་སྒྲ་མི་རྟག་པ་རྟོགས་པའི། སྒྲ་རྟག་པ་འཛིན་པའི་གང་ཟག་ཆོས་ཅན་ཟེར། སྒྲ་མི་རྟག་པ་མི་རྟོགས་པའི་རྒྱུ་མཚན་ཡོད། ཡོད་འདུག་རྟོག་པའི་ཆོས་ཅན་མ་ཚང་བས། རྟོག་པའི་ཆོས་ཅན་མ་ཚང་བའི་རྒྱུ་མཚན་དེ་ཟེར། སྒྲ་རྟག་པར་འཛིན་པའི་ཡུལ་ཅན་ཡོད། མ་རེད། མ་སོང་ན་རྟོག་པའི་ཆོས་ཅན་མ་ཚང་བའི་རྒྱུ་མཚན་ཡོད། ཡིན་པར་ཐལ། ཚད་མས་ངེས་པ་རྙེད་པའི་ནུས་པ་མ་སླེབས་པས། ཆོས་ཅན་གཞི་ལ་རྟོག་ལ་རང་རྒྱུད་ལ་རྟོག་པ་གང་དག་དེ་གཞི་ལ་རྟོག་གོ། བུམ་འཛིན་མིག་ཤེས་ཆོས་ཅན། བུམ་འཛིན་མིག་ཤེས་ཆོས་ཅན། རང་ཉིད་ཀྱི་གཞི་ལ་རྟོག་ཡིན་པ་ལ། རང་རྒྱུད་ལ་རྟོག་པའི་གང་དག་དེ་གཞི་ལ་རྟོག་གོ། བུམ་འཛིན་མིག་ཤེས་ཆོས་ཅན་རེད་ད། བུམ་འཛིན་མིག་ཤེས་ཆོས་ཅན། མི་དགོས། དགོས་ཡིན་པ་དེ་ཚད་མ་ཡིན། མ་དགོས་སོང་ཡིན་པ་དེ་རེད་བ། མི་དགོས་མི་དགོས་མི་དགོས་ཆོག་གོ། བུམ་འཛིན་མིག་ཤེས་ཀྱི་སྦྱར་བྱ་ཐ་སྙད་ཙམ་ཡང་མི་ཤེས་མཁན་གྱི་ཨ་མ་རྒན་མོ་ཆོས་ཅན། དེ་རྒྱུད་ལ་དུས་ཐོག་དེ་རྒྱུད་ལ་བུམ་འཛིན་མིག་ཤེས་ལ་བུམ་འཛིན་མིག་ཤེས། འོ་ལ་ཚད་མ་ཉམས་ཡོད་འོ་ལ་ཚོ་ཤེས། ཡོད། དེ་རྒྱུད་ལ། དེ་ག་ལ་བུམ་འཛིན་མིག་ཤེས་ཚད་མ་ཡིན་པ་སྟོན། དེ་རྒྱུད་ལ་དེ་གོ་ད་དེ། མ་གཏོགས། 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 དེ་ཉག་གི་རང་ག་ཚོ་ཡོད། ཁྱབ་པ་མ་དེ་ཉག་གི་ད་ངས། སུ། སུ། དེ་ཉག་གི་རང་ག་ཚོ་དེ་གི། དེ་རང་ག་ཚོ།